ཟླ་བ་གཉིས་པའི་ཚེས་4ཉིན་དབྱིན་ཡུལ་རྒྱལ་ས་ལན་ཀྲན་དུ་དབྱིན་ཡུལ་གྲོས་ཚོགས་འཐུས་མི་ཁྱོན་21ལས་འདུས་པའི་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་གསོ་བྱུང་འདུག་ཅིང་། སི་ཀོ་ཊི་ལན་རྒྱལ་ཡོངས་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཁྲིས་ལོ་ཚོགས་པའི་ཚོགས་གཙོར་འོས་འདེམས་བྱུང་འདུག་དབྱིན་ཡུལ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོའི་མཛད་སྒོའི་ཐོག་གྲོས་ཚོགས་འཐུས་མི་བདུན་ནས་མཉམ་ཞུགས་ཐོག་ཡོང་འགྱུར་ཕྱི་ལོ་2025ལོའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་30ཧྲིལ་པོ་འཁོར་གྱི་ཡོད་པ། དེ་བཞིན་བོད་ཀྱི་ལོ་གསར་དུས་སྟོན་སྲུང་བརྩི་ཞུ་རྒྱུ་སོགས་ཀྱི་སྐོར་གྲོས་མོལ་གནང་འདུག་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་པ་ལྟར་ན། ད་དབྱིན་ཡུལ་དེ་ང་ཚོ་རྒྱལ་ཁབ་ཀྱི་ནི་ད་བོད་རྒྱུས་མངའ་ཆེ་ཤོས་བོད་རང་བཙན་ཡིན་པའི་རྒྱུས་མངའ་ཆེ་ཤོས་འབྲེལ་བ་ནི་སྔ་མོ་ནས་འབྲེལ་བ་བྱུང་བའི་དབྱིན་རྒྱལ་ཁབ་ཅིག་རེད་ལ། ཨ་ནི་ཁོ་རང་ཚོ་ངོས་ནས་དེ་ཅིག་ནང་ད་ཡུ་རོབ་ནང་ལ་ཡང་དེ་སྲིད་རྒྱལ་ཁབ་དེ་སྟོབས་ཤུགས་ཆེ་ཡིན་ཙང་། ཁོ་རང་ཚོ་གིས་ཡང་ང་ཚོ་བོད་དོན་སྐོར་ལ་ཨ་ནི་སྲིད་བྱུས་དེ་ལངས་ཕྱོགས་ཅིག་གི་ཏག་ཏག་ཅིག་གསུངས་ན་ཨ་ནི་གཞན་པ་དེ་ཚོ་ལ་ཡང་དེ་ཅིག་ཤུགས་རྐྱེན་འདྲ་བོ་ཐེབས་ཀྱི་མེད་འགྲོ་བསམ་གི། གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དུ་ཕེབས་པ་ལ་ཨ་ནི་སྤྱི་འཐུས་ཉུང་མཐའ་20དགོས་འདུག་ཚོགས་མིའི་ནང་ལ། ང་ཚོ་ཕལ་ཆེར་21ཅིག་ལོན་ཡོད་ས་རེད། ཨ་ནི་ཡིན་ནའི་ཁ་སང་དངོས་སུ་དེ་ཚོགས་བཅར་གནང་མཁན་དེ་གྲོས་ཚོགས་འཐུས་མི་བདུན་ཅིག་ཕེབས་ཤག་ཚོགས་པ་འདྲ་མི་འདྲ་ནས་ཨ་ནི་རྙིང་ཞེན་ཚོགས་པ་དང་ངལ་རྩོལ་ཚོགས་པ་དང་ཨ་ནི་སི་ཀོ་ཊི་ལན་རྒྱལ་ཡོངས་ཚོགས་པ་དང་དེ་གའི་ཚང་མ་བསྡོམས་པས་ཨ་ནི་འཐུས་མི་དངོས་སུ་ཕེབས་པ་དེ་བདུན་བྱས། རྩ་བའི་ཁྱོན་བསྡོམས་ཀྱི་ཚོགས་མི་21ཙམ་བྱུང་ཤག་གཞན་ཡང་མཛད་སྒོའི་ཐོག་དབྱིན་ཡུལ་དོན་གཅོད་ནས་གྲོས་ཚོགས་འཐུས་མི་རྣམས་ལ་ཐུགས་རྗེ་ཆེ་ཞུ་དང་སྦྲགས། ཚོགས་པ་དེའི་བརྒྱུད་བོད་ཀྱི་གནད་དོན་རྒྱལ་སྤྱིའི་སྡིངས་ཆའི་སྟེང་ཤུགས་ཆེར་སྤེལ་ཐུབ་པའི་རེ་བ་ཡོད་སྐོར་དང་། ཉེ་ལམ་བོད་དང་དིང་རི་ཁུལ་དུ་ས་ཡོམ་རྐྱེན་པས་མི་རྒྱུ་གཉིས་ལ་གོད་ཆག་ཚབས་ཆེན་ཕོག་ཡོད་སྐོར་སོགས་གྲོས་ཚོགས་འཐུས་མི་རྣམས་ལ་འགྲེལ་བརྗོད་གནང་འདུག་ཅིང་། དབྱིན་ཡུལ་དུ་རྟེན་གཞི་བྱས་པའི་Free Tibet་ཞེས་བོད་རང་དབང་ཚོགས་པ་དང་། དབྱིན་ཡུལ་བོད་རིགས་ཚོགས་པ། བོད་དོན་ལས་འགུལ་བསྟི་གནས་ཁང་བཅས་ཀྱི་སྐུ་ཚབ་རྣམས་ནས་བོད་ཀྱི་མཐོ་སྒང་གི་ཁོར་ཡུག་དང་། The British Museum་ཞེས་པའི་དབྱིན་ཡུལ་འགྲེམས་སྟོན་ཁང་གི་བོད་ལ་ཤིས་ཙང་ཞེས་རྒྱ་ནག་གཞུང་གི་དྲིལ་བསྒྲགས་ལྟར་འགྲེམས་སྟོན་ཁང་དེ་ཡི་དུས་ཐུང་འགྲེམས་སྟོན་Silk Roads་ཞེས་པའི་ཐོག་བཀོལ་སྤྱོད་བྱས་པ་སོགས་ཀྱི་ཐད་སེམས་འཚབ་གསལ་སྟོན་དང་། རྒྱ་ནག་གཞུང་གི་རིག་གཞུང་བཙན་སྒྱུར་གྱི་སྲིད་བྱུས་འོག་བོད་ཕྲུག་རྣམས་བཙན་དབང་གིས་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱེད་བཞིན་པའི་སྐོར་སོགས་ཛ་དྲག་གི་གནས་སྟངས་གསལ་སྟོན་གནང་ཡོད་པ་རེད། ཐེངས་འདིའི་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་གསོ་གི་དབུ་འབྱེད་མཛད་སྒོའི་ཐོག་དབྱིན་ཡུལ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཌེ་ཝིད་ཨལ་ཊོན་དང་། ངལ་རྩོལ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ལུག་ཨེ་ཁར་སི་དང་། ངལ་རྩོལ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་བྷི་ལེར་མེག་ཌོ་གལ། ངལ་རྩོལ་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཇེ་སི་ཀ་མོར་ཊོན་དང་། གྲོས་ཚོགས་འཐུས་མི་སྐུ་ཞབས་སི་མཱས་ལོ་གན། རྙིང་ཞེན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་ནི་ཀྲུ་གར་བཅས་ལྷན་ཞུགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།